ལྟ་བུ་དང་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་དེ་ནས་གནང་བ་ཡིན་ན་འཇར་མན་ཁྱོན་ཡོངས་ལ་ག་རེ་བྱེད་དགོས་ཀྱི་ཡོད་མེད་དེ་ཚོགས་འདུ་ཚོགས་ཡ་ཅིག་ཡོད་ན་ཡག་པོ་འདུག་བ། སྒྲིག་འཛུགས་ཅིག་ཡོད་རེད་བ། འདིའི་འོག་ལ་བསྡད་མ་བསྡད་སྐད་ཆ་བཤད་ཀྱི་ཡོད་མ་རེད། ཁྱོད་རང་ཚོ་དེ་ཡོད་པ་དེ་ཁྱོད་རང་ཚོ་འགྲིག་གི་འདུག་དང་བླངས་དཔྱ་དངུལ་བསྡུ་ཡས་སྐོར་དེ་སྐད་ཆ་སླེབས་སོང་། འདི་ཚོ་གས་ང་ཚོ་ལམ་སྟོན་བཟོ་ཆོག་གི་རེད། ས་གནས་སོ་སོ་སོ་ནས་བསྡུ་ཡས་དང་ད་ལྟ་དཀའ་ངལ་འཕྲད་བསྡད་པ་དེ་ངས་སྔ་མ་ལབ་སོང་ང་ལ། དེ་ཚོ་དཔེ་མ་རབས་རོ། མི་དེ་བྱེད་མཁན་དེ་གས། འགྲོ་སྟངས་ཀྱི་ཐོག་ནས་མི་གཅིག་ལ་འགན་སྤྲད་ཡ་དེ་ད་ལྟ་ད་གིན་དྲི་བ་གཅིག་ལ་ང་ལན་བརྒྱབ་པ་དེ་ལྷག་བསྡད་ཤག་དེ་ཁྱོད་རང་ཚོ་འགྲིག་བསྡད་ཤག་ལབ་ཀྱི་ཡོད། སློབ་གྲྭ་དེ་ཁྱོད་རང་ཚོ་སྟངས་འཛིན་བྱེད་དགོས། ས་གནས་བྱེད་དགོས་རེད་མ་གཏོགས་འཇར་པན་ཚོགས་པས་ལྟ་ཐུབ་ཀྱི་མ་རེད་ད་ཟེར། ད་གིན་ཆུ་ཚོད་2་ལྷག་ཞིག་ངས་ཉིན་གུང་ཁ་ལག་ཟ་གི་ཟ་གི་དུས་ཚོད་བཏང་བས་རྐང་བཙུགས་ནས། ས་གནས་འདི་ལ་མ་གཏོགས་ཅིག་གི་ཆུ་ཚོད་མང་པོ་དེ་ག་བཏང་མ་མྱོང་། ད་ངར་པོ་ཅིག་བཤད་དགོས་ཀྱི་ཡོད་ན། དཀའ་ངལ་དེ་འདྲ་མང་པོ་ཡོད་རེད། ཆུང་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 དེ་འདྲས། དེ་གའི་ཚང་མ་ལ་སྲིད་སྐྱོང་མར་བསྡད་བྱས་དུས་ཚོད་བཏང་དགོས་ཀྱི་ཡོད་ན་ང་འཛམ་བུ་གླིང་ག་པར་རྙོག་པ་འགྲོ་བར་ད། བཤད་དགོས་བྱུང་ན། བྱས་ཙང་ངས་ལམ་ཁ་སྟོན་བཞག་ཡོད་ཟེར་དུས་ཙམ་པ་ལ་ཁྱེད་རང་ཚོས་ཡིད་ཆེས་ཤིག་བྱེད་དགོས་རེད་པ། ད་ལྟ་ཡིད་ཆེས་མེད་པའི་རྣམ་པ་ཞིག་སྟོན་ཡོང་གི་འདུག་ཡ། ད་སྐད་ཆ་ག་རེ་བྱུང་སོང་ཟེར་ན་རྒྱུན་ལས་བདུན་འདི་མཉམ་དུ་བསྡད་བྱས་སྐད་ཆ་བཤད། ཨ་ནི་ཅིག་བྱས་ནས་ཕར་ཅིག་ཐབས་ལམ་ཅིག་སྟོན་ཡོད་ན་ཐབས་ལམ་སྟོན་ཡོད་པ་དེ་གི་རྣམ་པ་ཅིག་བསམ་བློ་བཏང་དགོས་རེད་པ། ངས་ད་ག་སེ་ཁྱེད་རང་ཚོར་སྐྱག་རྫུན་བཤད་ཀྱི་ཡོད་མ་རེད་པ། ད་ངས་ག་རེ་ལབ་ཀྱི་ཡོད་རེད་ཟེར་ན་སྒྲིག་འཛུགས་ཀྱི་འགྲོ་སྟངས་ཀྱི་ཐོག་ནས་འཇར་མ་ནི་ཁྱོན་ཡོངས་ལ་དཔེར་ན་30་དུས་དྲན་འདྲ་པོ་བྱིན་པ་ཡིན་ན་ང་ཚོ་ཆབ་སྲིད་ཀྱི་ནི་ད་ལྟ་གཞན་ནས་ག་རེ་གསུང་གི་ཡོད་རེད། ང་ཚོ་ཁག་ཁག་འདུག་བྱས་པ་རེད་མ་གཏོགས་ཅིག་གི་བོད་ས། རྩ་དོན་གཅིག་རེད། རྩ་བའི་ཁག་ཁག་བྱས་རེད། ཨ་ནི་རྩ་བའི་ཁག་ཁག་ག་རེ་བྱེད་དགོས་རེད། རྩ་དོན་གཅིག་ཡིན་པ་ཡིན་ན་དེ་བྱེད་དགོས་ཡ་མི་འདུག་བ། ད་ཏེས་དེ་ཡ་དང་པོ། བྱས་ཙང་ཀ་དེ་ཚོ་ཕྲན་ཁ་དེ་བསམ་བློ་རྒྱ་ཆེ་ས་ནས་བཏང་བྱས། ཨ་མི་རི་ཀ་ཡིན་པ་ཡིན་ནའི་ང་ཚོ་བོད་རིགས་ཚོགས་པ་ཡོད་རེད། ཡིན་ནའི་དབུས་ལ་བྱེད་དགོས་ཡ་དེ་དབུས་ལ་གཅིག་བྱེད་ཀྱི་ཡོད་རེད། དེ་ཆབ་སྲིད་དང་འབྲེལ་བ་མ་གཏོགས་མི་མང་གི་བདེ་སྡུག་དང་དེ་ཚོ་ཚང་མ་ལ་ས་གནས་སོ་སོ་སོ་ནས་བྱེད་ཀྱི་ཡོད་རེད། ཀ་ལི་ཧྥོར་ནི་ཡ་ཀ་ལི་ཧྥོར་ནི་ཡ་གཟའ་མཇུག་སློབ་གྲྭ་སོ་སོ་བྱེད་ཀྱི་ཡོད་རེད། དཔྱ་ཁྲལ་སོ་སོས་བསྡུ་གི་ཡོད་རེད། དོན་གཅོད་ལ་ཡར་ཕུལ་གི་ཡོད་རེད། རྒྱབ་གཉེར་ཕུལ་སྟངས་ཚོ་སྐོར་ལ་ཡིན་པ་ཡིན་ནའི་ད་དུང་ང་ཚོ་འཇར་པན་གྱི་ལས་ཤོག་བར་དུ་བཏང་དགོས་འདུག་ས་གནས་བེད་སྤྱོད་བཏང་དགོས་འདུག་དེ་ཚོ་ང་ཚོ་ཚང་མ་བཟོ་ཆོག་གི་རེད། ད་ལྟ་ཁྱེད་རང་ཚོ་གི་དགོངས་པ་ནང་ལ་ཡོད་པ་ནང་བཞིན་བྱས་ནས་ང་ཚོས་བསམ་བློ་ཞིག་གཏོང་གི་ཡོད་རེད་མ་གཏོགས་ཅིག་གི་དེ་ལས་ལྡོག་པ་ཅིག་ང་ཚོས་སྟོན་གི་ཡོད་མ་རེད། ཡིན་ནའི་འཇར་མ་ནི་ཁྱོན་ཡོངས་ལ་ང་ཚོ་སྒྲིག་འཛུགས་གཅིག་མ་གཏོགས་ཅིག་གི་གཉིས་གསུམ་བཞི་ལྔ་བཟོས་པ་ཡིན་ན་ཨ་ནི་སང་ཉིན་ཧྥ་རན་སི་དང་དེ་གའི་ཚང་མ་ལ་དེ་ཡོང་བ་ཡིན་ན་ང་ཚོ་ག་འདྲས་ལྟ་རྟོག་བྱ་དགོས་རེད། སུད་སི་གཅིག་པོ་ལ་ཡ་ཀན་ཏོན་25་ཡོད་རེད། ཀན་ཏོན་རེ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 ་བོད་རིགས་ཚོགས་པ་རེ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 ་བྱེད་ཀྱི་ཡིན་ཟེར་ན་ང་ཚོ་སྟངས་འཛིན་ག་འདྲས་ཡོང་གི་རེད། དེ་ལ་ད་ལྟ་དེ་ལ་ཁྱོད་རང་ཚོ་དེབ་སྐྱེལ་བྱེད་ཡ་དེ་འགྲིག་ཤག་ངས་རེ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 ་སྐད་ཆ་དྲིས་པ་ཡིན། གཟའ་མཇུག་སློབ་གྲྭ་ག་འདྲས་ག་འདྲས་བྱེད་ཀྱི་ཡོད་རེད། མིན་ཆེན་ལ་ག་འདྲས་བྱེད་དགོས་རེད། དེ་སྒྲུང་ཚང་མ་བཤད་ཚར་བ་རེད་ང་ལ། བྱས་ཙང་ངས་སྒྲུང་ཚང་མ་ཆུ་ཚོད་2་ལྷག་ཙམ་ཉན་ཡིན། ད་དེའི་སོ་ལུ་ཤུན་ཅིག་སྟོན་གྱི་ཡོད་རེད། ད་འཇར་མ་ནི་ཁྱོན་ཡོངས་ལ་ཆབ་སྲིད་ལས་འགུལ་སྤེལ་ཡ་སྒང་ལ་ཡང་སྤྱི་ཡོངས་ཀྱི་འཛོམས་ཐུབ་ཀྱི་འཛོམས་ཀྱི་མེད་ཟེར་ལབ་པ་ཡིན་ན་འདི་རྩ་དོན་ལ་ཕན་གྱི་ཡོད་རེད་ཡོད་མ་རེད། ཨ་ནི་ཁ་ནས་ལབ་ཡ་ལ་ང་ཚོ་གཅིག་པ་ཡིན་ལབ་ཡ་དང་འདི་གཉིས་བར་ལ་ག་རེ་ཁྱད་པར་འགྲོ་སོང་ད། དེ་ཁྱད་པར་གང་ཡང་མི་འདུག་བ། འཇར་མ་ནི་ཁྱོན་ཡོངས་ལ་ང་ཚོ་འབར་ལིན་ལ་གཅིག་བྱེད་དགོས་ཀྱི་ཡོད་པ་ཡིན་ན་འདི་ནང་བཞིན་གཅིག་ཡིན། ད་རིང་དཔེར་ན་སྐུ་མདུན་མཚན་སྨད་བྱུང་བའི་སྐབས་ལ་ཡིན་ན་རེད། མ་འོངས་པ་ཡང་གནད་འགག་འདྲ་པོ་དེ་འདྲ་ཐུག་སོང་ན་འཇར་མ་ནི་ཡོངས་རྫོགས་ཀྱི་ནུས་པ་བཏོན་དགོས་ཡ་དེ་འདྲ་ཡོང་གི་རེད། དེ་དུས་གོ་བསྡུར་བྱེད་ས་གི་སྡིངས་ཆ་ཞིག་དགོས་རེད་བ་ད། འབྲེལ་བ་ཁོ་རང་ཅི་ཡང་མ་བྱས་བསྡད་བསྡད་པ་ཡིན་ན་གཞུང་མ་ག་འདྲས་གོ་བསྡུར་བྱེད་ཀྱི་ཡིན་པ། ར་ས་གནས་རང་ནས་བྱེད་དགོས་ཡ། དཔེར་ན་སློབ་གྲྭ་ཡིན་ནའི་རེད། དཔྱ་ཁྲལ་བསྡུ་ཡ་ཡིན་ནའི་རེད། ས་གནས་རང་ནས་བྱེད། ཁྱད་པར་གང་ཡང་ཡོད་མ་རེད། སུ་ཐུ་ས་གནས་གཞན་པ་ཚང་མ་གི་འགྲོ་སྟངས་ནང་བཞིན་བྱས་ནས་ང་ཚོ་འགྲོ་བ་ཡིན་ན་དཀའ་ངལ་གང་ཡང་འཕྲད་ཡ་མི་འདུག་བ། འཇར་པན་བོད་རིགས་ཚོགས་པས་ད་ལྟ་བར་དུ་ལས་ཀ་བྱེད་སྟངས་མ་འགྲིག་པ་འདི་ག་དེ་ཁྲིམས་དང་སྒྲིག་གཞི་དང་འགྲོ་སྟངས་ཀྱི་ཐོག་ནས་མ་འགྲིག་པ་རེད། དཔེར་ན་ད་ལྟ་དེ་ལ་ང་ལབ་སོང་སྟེ་སློབ་གྲྭ་བཙུགས་དུས་ཙམ་པ་ལ་ཡ་སྒང་ནས་མར་བཀའ་བཏང་ཡོད་རེད་ཟེར་ན་ང་ཡང་ཧོན་འགྲོ་ཞིག་ཐོགས་སོང་ཨ། དེ་ཁྱོད་རང་ཚོ་གི་བྱེད་སྟངས་དེ་འགྲིག་བསྡད་ཤག་ཞེས་ལབ་ཀྱི་ཡོད་རེད། ཁྱོད་ཚོས་ད་ལྟ་སྐད་ཆ་བཤད་ཡོང་དུས་ཙམ་པ་ལ་མ་འགྲིག་པའི་རྣམ་པ་འདྲ་བོ་བཤད་ཡོང་གི་འདུག་བྱས་ཙང་ང་ཚོ་སོ་ལུ་ཤུན་སྟོན་འགྲོ་གི་རེད། དོན་གཅོད་འགན་ཡོང་གི་རེད། ཁྱེད་རང་ཚོ་མཉམ་དུ་ཚོགས་བྱས་ཚང་མ་བྱེད། འཇར་པན་བོད་རིགས་ཚོགས་པའི་གི་ལས་ཀ་ག་རེ་བྱེད་དགོས་རེད། དཔེར་ན་ད་ལྟ་ཚོགས་གཙོ་འདྲ་བོ་བྱས་ནས་ངས་ལབ་སོང་བ། ཁོ་རང་གླ་ཆ་ཅི་ཡང་ཡོད་མ་རེད། ང་ཚོ་རེ་ག་བ་ཡོང་ནས་གནམ་གྲུ་ཐང་ག་རེ་རེ་ཡོང་བསྡད་པ་རེད། ངས་ཁ་སང་ལབ་ཡིན། ག་རེ་བྱེད་ག་ཡོང་དགོས་རེད། འགྲོ་སོང་ཐེབས་པ་རེད། འགྲོ་སོང་བཏང་ཡ་དེ་འཇར་པན་ཚོགས་པ་ནས་བཏང་དགོས་རེད་བ། འགྲོ་སོང་། བྱས་ན་དེ་མིན་ཆིན་ལ་ང་ཡོང་གི་ཡོད་ན་མིན་ཆིན་བོད་རིགས་ཚོགས་པ་འགན་འཁྱེར་འགྲིག་གི་འདུག་བ། ཧྥ་རན་ཧྥར་ལ་འགྲོ་དུས་ཧྥ་རན་ཧྥར་བོད་རིགས་ཚོགས་པ་འགན་འཁྱེར་འགྲིག་གི་འདུག་ང་ཡིན་གཅིག་མིན་གཅིག་ས་མི་ཐག་རིང་པོ་བྱས་ནས་ད་རིང་ཁོ་རང་གི་དུས་ཚོད་བཏང་ཐུབ་ཀྱི་ཡོད་རེད། སང་ཉིན་མི་གཞན་པ་ཅིག་གིས་དུས་ཚོད་བཏང་མ་ཐུབ་ཀྱི་ཡོད་རེད། ག་རེ་བྱེད་ཀྱི་ཡིན་པ། ར་ཨ་ནི་དེ་ཡིན་དུས་ཙམ་པ་ལ་དེ་ལ་ཁྱེད་རང་ཚོ་གི་རྒྱུན་ལས་བདམས་ཐུབ་དང་མ་ཐུབ་དུས་དབུས་ལ་འབྲེལ་བ་གང་ཡང་ཡོད་མ་རེད། དབུས་ཁོ་རང་ལ་སྐུ་ཚབ་ཅིག་བཏང་ཡ་རེད་མ་གཏོགས་ཅིག་ཁྱེད་རང་ཚོ་ཁྱེད་རང་ཚོ་བདམས་ཡ་རེད། ཁྱེད་རང་ཚོ་ཚོགས་གཙོ་ཁྱེད་རང་ཚོ་བདམས་ཀྱི་རེད། ཁྱེད་རང་ཚོ་རྒྱུན་ལས་ཁྱེད་རང་ཚོ་བདམས་ཀྱི་རེད། ཁྱེད་རང་ཚོ་སྒྲིག་གཞི་ཁྱེད་རང་ཚོ་ཡོད་རེད། འཇར་མན་གྱི་ཁྲིམས་དང་འགལ་བའི་ལས་ཀ་བྱེད་དགོས་རེད་ཟེར་ནས་ང་ཚོས་ལབ་ཀྱི་ཡོད་མ་རེད། རེད་བ། ད་ངས་ ཐབས་ལམ་བཏོན་བཞག་ཡོད། ད་རིང་དྲི་བ་མི་དགོས་ན་ཟེར་ནས་ཆུ་ཚོད་2་ལྷག་ཞིག་ཉན་པ་ཡིན། ཁོ་རང་ཚོ་རྒྱུན་ལས་མི་བདུན་ཚང་མ་བསྡད་ཡོད་རེད། ཁྱེད་རང་ཚོ་ལ་ཕེ་པར་ཅིག་བཏོན་བཞག་ཡོད། དེ་འགྲིག་གི་མི་འདུག་མདོག་མདོག་འདྲ་པོ་ཅིག་བཤད་ཡོད་དེ་དུས་ཚོད་འགྲོ་གི་འདུག་བ། ང་ཚོ་གོ་མ་སོང་། བྱས་ཙང་དེ་ཁོ་དཀའ་ངལ་སེལ་ཡག་གི་ཡོད་རྒྱུ་ཅིག་ལ་ཡ། ཨ་ནི་ཡང་འདི་ཀམ་པའུན་ཌི་བྱས་བྱས་མི་མང་ནང་ཅིག་བཤད་ཡོད་དུས་འདི་དྲ་རྒྱ་ཁྱེད་རང་ཚོ་རི་ཀོཌ་བྱས་བསྡད་ཡོད་རེད། སྐད་ཆ་ཚང་མ་མང་པོ་འགྲོ་གི་ཡོད་རེད། དེ་ཡང་སྐད་ཆ་ཏོག་ཙམ་ཡར་མཐོ་སུ་མ་སུ་བྱུང་སོང་ན་ཨ་ནི་འདི་གས་འདི་ནས་འཇུས་བྱས་ཡང་རྙོག་དྲ་གསར་པ་དེ་རེད་བྱུང་ཡག་གི་ཉེན་ཁ་འདུག་བ། བྱས་ཙང་ངས་སྐད་ཆ་བཤད་མ་དགོས་བྱུང་ན་ཟེར། ཡིད་ཆེས་བྱེད་ད། ང་ཚོ་ལ་ཚང་མ་ལ་བསམ་བློ་བཏང་ནས་ང་ཚོའི་གི་ཐབས་ཤེས་ཤིག་འཚོལ་གི་ཡོད་རེད་མ་གཏོགས་ཅིག་ང་ཚོ་གཅིག་ལ་ཕྱོགས་བྱེད་གཅིག་ལ་མ་ནི་འཇར་པན་ཚོགས་པ་ལ་ནི་སུ་རེད། དེ་ཚོགས་གཙོ་དྲུག་དེ་གི་འདུས་པའི་གི་འཇར་པན་ཚོགས་པ་ཆགས་ཀྱི་ཡོད་རེད་མ་གཏོགས་ཅིག་གཞན་པ་ཆགས་ཀྱི་ཡོད་མ་རེད་བ། བྱས་ཙང་འཇར་པན་ཚོགས་པའི་གི་ལས་ཀ་བྱེད་དགོས་ཡ་དེ་ཕར་དབྱེ་བ་ཅིག་ཕྱེ་རྒྱ་ཆེ་ས་ནས་ནེ་ཤ་ནལ་ལེ་ཝལ་ལ་ག་རེ་བྱེད་དགོས་ཀྱི་འདུག་ང་ཚོ་ལོ་གཅིག་ནང་ལ་ཆབ་སྲིད་30་དུས་དྲན་གཅིག་པུ་གཅིག་འཇར་པན་ཚོགས་པ་ལ་འགན་བཅད་ནས་འགྲིག་གི་རེད། དེ་ང་ཚོ་ཚགས་ཚུད་པོ་ཅིག་བྱེད་ད། ཚོགས་པ་དྲུག་དེ་མཉམ་དུ་བྱས་ནས། ཕར་འཐོར་ནས་མ་ཡིན་པ། ནུས་པ་དེ་བཏོན་མིས་ལྟ་ནས་རྣམ་འགྱུར་ཡག་པོ་བོད་ལ་ཡིན་ནའི་གོ་བརྡ་ཡག་པོ་འཕྲོད་ཡ་ཅིག་བྱེད་ད། དེ་གཅིག་བྱེད་ཐུབ་ཀྱི་ཐུབ་ཀྱི་མ་རེད། དེ་བྱེད་པ་ལ་དཀའ་ངལ་ག་རེ་འཕྲད་ཀྱི་འདུག་ད་དེ་མ་ཡིན་པ་དེ་ག་ཚང་མ་ལ་སོ་སོའི་ས་གནས་ནས་བྱེད་འགྲོ་འགྲིག་གི་འདུག་བ། ད་ལྟ་དེབ་སྐྱེལ་བྱས་པ་ནང་བཞིན་བྱེད། དེ་མ་རེད་ལབ་ཀྱི་ཡོད་མ་རེད་བ་ང་ཚོས་ཀྱི། དེ་ལམ་ཁ་སྟོན་གྱི་ཡོད་རེད། ད་ལྟ་སྐད་ཆ་དེ་བཤད་ཡོད། ད་མི་རེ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 ་ད་དུང་བཤད་བཅུག་པ་ཡིན་ན། ང་ཚོ་ཆུ་ཚོད་ག་ཚོད་སྒུག་རེད། གནད་དོན་འདི་འདྲ་ཅིག་སྒང་ལ་ང་དུས་ཚོད་འདི་ག་ཞིག་བཏང་དགོས་དགོས་རེད། ངས་ལབ་སོང་། ང་ད་རང་ཞོགས་ཀས་ཆུ་ཚོད་4་པ་ནས་ལངས་ཡིན་ད། ཉི་མ་རྟག་པར་རེ་ཚོགས་འདུ་ག་ཚོད་ག་ཚོད་འདུག་ཁྱེད་རང་ཚོ་མཐོང་བསྡད་ཀྱི་ཡོད་རེད་པ། དངོས་གནས་བྱས་ན་ཁྱེད་རང་ཚོ་ས་གནས་དཀའ་ངལ་འདི་ཁྱེད་རང་ཚོ་སེལ་ཐུབ་དགོས་ཀྱི་ཡོད་རེད་པ། ཡར་སླེབས་དགོས་ཡ་ཡོད་མ་རེད་པ། ད་དེ་སླེབས་པ་རེད། སླེབས་དུས་ཙམ་པ་ང་ཚོ་ཐབས་ལམ་ཅིག་སྟོན་གྱི་ཡོད་རེད། ཐབས་ལམ་སྟོན་ཡ་དེ་ཚང་མ་འདོད་པ་ཡོད་པ་ཅིག་སྟོན་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ད་འཇར་པན་བོད་རིགས་ཚོགས་པ་ཟེར་ཡ་དེ་འཇར་མན་སྤྱི་ཡོངས་ལ་ཁྱབ་པའི་1979་ནས་དེབ་སྐྱེལ་བྱས་བཞག་པའི་སྒྲིག་འཛུགས་ཅིག་རེད། དེ་ངོ་བོ་དེ་ལྷག་དགོས་ཡ་གལ་ཆེན་པོ་ཡོད་རེད། ད་འདི་ལ་ཁྱེད་རང་ཚོ་ལོ་གཅིག་ནང་ལ་ཚོགས་འདུ་ཐེངས་མ་གཅིག་གཉིས་ཅིག་ཡི་ག་ལ་འགྲོ་ཡ་རེད། དེ་ཚོགས་གཙོ་དེ་ཁྱེད་རང་ཚོ་མིན་ཆགས་སྲིད་པ་རེད། གཞན་པ་ཅིག་ཆགས་སྲིད་པ་རེད། ད་ཁོ་རྟག་པར་རེ་ཞིག་ཡར་མར་འགྱུར་བའི་ཞེ་པོ་ཅིག་སྤྲད་པ་ཡིན་ན་མི་དེ་གླ་ཆ་ཡོད་མ་རེད། སོ་སོ་འཚོ་བ་ཅིག་སྐྱེལ་དགོས་ཀྱི་ཡོད་རེད། ཁོ་ཁོ་རང་གི་ལས་ཀ་འཇོན་ཚོད་ཅིག་བྱས་ན་མ་གཏོགས་ད་ལྟ་ནང་བཞིན་བྱས་པ་ཡིན་ན་འཇར་པན་བོད་རིགས་ཚོགས་པ་གིས་ཚང་མ་སྟངས་འཛིན་བྱེད་ཐུབ་ཀྱི་ཡོད་བཟོ་འདྲ་ཞིག་འདུག་བ། དེ་དགོས་ཡ་མི་འདུག་ཟེར་ལབ་ཀྱི་ཡོད། ད་ཁྱེད་རང་ཚོ་མིང་ཆེན་གྱི་བྱས་དེ་འགྲིག་བསྡད་ཤག་དེབ་སྐྱེལ་བྱས་པ་འགྲིག་བསྡད་ཤག་དཔྱ་ཁྲལ་བསྡུ་ཡ་ཡིན་ནའི་ད་ལྟ་མི་གཅིག་གིས་བསྡུ་གི་ཡོད་པ་ཡིན་ན་ད་བོད་རིགས་ཚོགས་པས་འགན་འཁྱེར་བྱས་དེ་བྱེད་དགོས་ཀྱི་ཡོད་རེད། འགྲོ་སྟངས་དེ་བཟོ་དགོས་ཀྱི་ཡོད་རེད། རེད་བ། འཛམ་བུ་གླིང་ནང་ལོགས་ལ་ང་ཚོ་འགྲོ་སྟངས་མི་འདྲ་མང་པོ་ཞེ་དྲག་ཡོད་རེད། མི་ནི་སོ་ཊ་འདྲ་བོ་ཅིག་ཡིན་ན་མི་གཅིག་གིས་འགན་འཁྱེར་བསྡད་ཡོད་རེད། ལོ་མང་པོ་ཅིག་རིང་ལ་དེ་ཁོ་རང་ཚོ་བོད་རིགས་ཚོགས་པ་གིས་འགྲིག་བསྡད་ཡོད་རེད། སྐུ་དངུལ་ཟ་ཡ་ཡོད་མ་རེད། ད་ད་ལྟ་དེ་ལ་ལྐོག་ཟ་སྐད་ཆ་བཤད་ཀྱི་འདུག་དེ་ཉེན་ཁ་ཆེ་བོ་རེད། སྔོན་མ་བྱུང་བཞག་པ་དེ་འགྲིག་ཡོད་མ་རེད་དེ། མི་གཅིག་ལ་འགན་སྤྲད་བྱས་ཨ་ནི་ཁོས་གང་བྱས་བྱས་སུ་རུ་བྱས་པ་དེ་ཏན་ཏན་འགྲིག་ཡོད་མ་རེད། མ་འོངས་པ་འདི་མ་ཡོང་ཡ་ལ་ད་འགྲོ་སྟངས་ག་འདྲས་བཟོ་དགོས་ཀྱི་ཡོད་མེད་དེ་ལྟ་དགོས་རེད་བ། དེ་ཚོ་ཚང་མ་ང་ཚོ་ལམ་ཁ་སྟོན་གྱི་ཡོད་ཟེར་ལབ་དགོས་རེད། ཨ་ནི་ད་ལྟ་གསུང་དུས་ཙམ་པ་ལ་དཔེ་འགལ་ཟླ་ཞེ་པོ་ཅིག་ངས་ཅིག་ཁྱེད་རང་ཚོ་ད་ཚོགས་འདུ་འདི་ལ་མཉམ་ཞུགས་བྱེད་ལབ་ཡ་འདི་གིས་དཔེ་མི་མང་གི་འདོད་པ་དང་འགལ་བྱས་སྒང་ནས་བཀའ་བཏང་གི་ཡོད་པ་བཟོ་འདྲ་ཅིག་བཤད་ཡོང་གི་འདུག་བ། དེ་ང་ཚོ་སྒྲིག་འཛུགས་གཞན་པ་གི་འགྲོ་སྟངས་ཚོ་འདུག་སེ་ཡོད་རེད། དབུས་ལ་འཛོམས་སྟངས་འདི་འདུག་སེ་འཛོམས་བཞག་པ་ཡིན་ན་ད་ལྟ་ཁྱེད་རང་ཚོ་དེ་ཐག་གཅོད་བྱེད་དགོས་དེ་ལ་ང་ཚོ་རྒན་ད་ཁྱེད་རང་ཚོ་འཇར་མན་བོད་རིགས་ཚོགས་པའི་འཇར་པན་བོད་རིགས་ཚོགས་པའི་འོག་ལ་བསྡད་དགོས་རེད་ལབ་ཡ་སྐད་ཆ་དེ་མ་རེད། མཉམ་རུབ་ཀྱི་ནུས་པ་སྤུངས་ཡ་དེ་སྐད་ཆ་བཤད་ཀྱི་ཡོད་རེད། ཆབ་སྲིད་སྒང་ལ། དེ་མ་གཏོགས་གཅིག་གི་འཛིན་སྐྱོང་གི་ལས་ཀ་འདི་ཚོ་ཁྱེད་རང་ཚོ་ད་ལྟ་གང་ཐག་གཅོད་བྱས་པ་དེ་གི་མ་འགྲིག་ཡ་གལ་མི་འདུག་བ། དེ་མི་འདོད་བྱེད་ཀྱི་ཡོད་རེད། ད་དེ་འགྲིག་གི་མི་འདུག་ད་བཤད་ན་ག་རེ་བཤད་ཀྱི་ཡོད་རེད། ངས་སྐད་ཆ་གསལ་པོ་མ་བཤད་སྔོན་ནས་ད་ནི་དེ་མོ་བ་བྱེད། ཁྱེད་རང་ཚོ་མི་བདུན་མཉམ་དུ་སྐད་ཆ་བཤད་བཞག་ཡོད། འཇར་པན་བོད་རིགས་ཚོགས་པ་ཚོགས་གཙོ་ཡོད་རེད། དོན་གཅོད་ཡོད། ལས་བྱེད་ཡོད། ཚང་མ་སྐད་ཆ་བཤད་བཞག་པ་འདི་ལ་ད་མར་རྗེས་ལ་ལྷོད་ལྷོད་བྱས་ནས་བསྡད་ནས། འཇར་པན་བོད་རིགས་ཚོགས་པའི་གི་ད་ལྟའི་གི་སྒྲིག་གཞི་ནང་ལོགས་ལ་ཡོད་བསྡད་པ་དེ་ནང་ལ་བསྐྱར་བཅོས་ག་རེ་བྱེད་དགོས་ཀྱི་འདུག་ཚང་མ་དང་མཐུན་པ་གི། འོ་འདི་གས་འདི་ད་འཇར་པན་བོད་རིགས་ཚོགས་པའི་གི་སྒྲིག་གཞི་ཁོ་རང་ང་ཚོ་མཐོང་ཡོད་མ་རེད། དོན་གཅོད་ལ་ཕར་ཞིག་བཏང་རོགས་བྱེད། ང་རང་ཡིན་ནའི་བྲེལ་བ་ཞེ་པོ་བྱས་ཏེ་ངས་དུས་ཚོད་ཐོན་སོང་ན་ངས་ལྟ་གི་ཡིན། འདི་ནང་ལ་ང་ཚོའི་བསམ་ཚུལ་ག་རེ་བཏོན་ཡ་འདུག་དེ་བྱས་ཨ་ནི་ཁྱེད་རང་ཚོ་མཉམ་དུ་འཛོམས་བྱས་ཨ་ནི་འདི་བསྐྱར་བཅོས་བྱས། འདི་བསྐྱར་བཅོས་བྱས་ནས་ཨ་ནི་འཇར་པན་བོད་རིགས་ཚོགས་པའི་གི་མེན་ཌེ་ཊི་དེ་མེན་ཌེ་ཊི་དེ་ག་རང་བཞག་ཁོ་ག་རེ་བྱེད་དགོས་ཀྱི་ཡོད་མེད་ཐུན་མོང་གི་ཐོག་ནས་བྱེད་དགོས་ཡ་དེ་འདི་བཞག་གཞན་པ་ས་གནས་སོ་སོ་སོ་གི་བྱེད་ཡ་ཚོ་ང་ཚོ་ཨ་རི་ནང་བྱེད་ཀྱི་ཡོད་པ་དང་ཨོ་སི་ཀྲོ་ལི་ཡ་བྱེད་ཀྱི་ཡོད་པ་ནང་བཞིན་བྱས་ནས་འཛམ་བུ་གླིང་གཞན་པ་སུ་གཅིག་ལ་དཀའ་ངལ་འཕྲད་ཀྱི་ཡོད་མ་རེད། ང་ཚོ་དེ་འཇར་མ་ནི་གཅིག་པོ་ལ་དཀའ་ངལ་འཕྲད་དགོས་ཡ་གལ་མི་འདུག་ཨ། ད་ཡིན་ནའི་རྦད་ཁོ་རང་འཇར་པན་བོད་རིགས་ཚོགས་པ་དང་རྩ་བ་ཉིད་ནས་འབྲེལ་བ་བཞག་གི་མེད་ཟེར་ནས་ལབ་པ་ཡིན་ན་ཡང་ང་ཚོ་སྒྲིག་འཛུགས་ཀྱི་འགྲོ་སྟངས་ཀྱི་ཐོག་ནས་དཀའ་ངལ་འཕྲད་ཀྱི་ཡོད་རེད། འཇར་མ་ནིའི་ནང་ལོགས་ལ་ཚོགས་འདུ་ག་དུས་ཡིན་ནའི་ཡང་མི་གྲངས་གཉིས་སྐད་བཏང་དགོས། ཨ་ནི་དེ་ལ་དཔེ་ལྟ་བྱས་གཞན་པ་ལ་བྱུང་བ་ཡིན་ན། འཇར་མ་ནི་ལ་དེ་འདྲ་འདུག་བ་ཟེར་ནས་ལབ་པ་བྱུང་བ་ཡིན་ན་ང་ཚོ་འདི་ནང་བཞིན་གྱི་ཡང་མང་པོ་ཞེ་པོ་ཅིག་གི་འགྲོ་སྟངས་ཀྱི་ཐོག་ནས་དཀའ་ངལ་ཅིག་འཕྲད་ཀྱི་རེད་བ། དེ་ཡིན་དུས་ཁོ་དེ་ངོ་བོ་ཅིག་ལྷག་པ་ལ་གལ་མི་འདུག་བ། ཁྱེད་རང་གི་ཞལ་ནས་གསུང་གི་འདུག་བ། ཆབ་སྲིད་དང་དེ་ཚོ་གང་ང་ཚོ་གཅིག་རེད། དེ་གཅིག་ཡིན་པ་ཡིན་ན་ལོ་གཅིག་ནང་ལོགས་ལ་གསུམ་བཅུའི་དུས་དྲན་གྱི་ལས་འགུལ་སྤེལ་ཡ་དང་དཔེར་ན་ད་ལྟ་དེ་བ་ཟློས་གར་ཚོགས་པ་འདྲ་བོ་དེ་འདྲ་སླེབས་ཡོང་པ་ཡིན་ན་ཨ་ནི་དེ་བ་ལ་གོ་བསྡུར་འདྲ་བྱེད་ག་བ་ག་བ་ལ་དེ་འགྲོ་དགོས་ཀྱི་འདུག་ད་སྐུ་མདུན་ཆིབས་བསྒྱུར་གནང་ཐུབ་མ་ཐུབ་ནི་ཁ་ཁ་རེད། སྐུ་མདུན་ཆིབས་བསྒྱུར་གནང་ཐུབ་པ་འདྲ་བོ་བྱས་ན་མི་ཚང་མ་མཉམ་དུ་འཛོམས་བྱས་ང་ཚོ་འཇར་མ་ནི་རུག་རུག་བྱས་ནས་ག་རེ་བྱས་འདུག་དེ་འདྲའི་མ་གཏོགས་ཅིག་གི་ཆང་ཆུང་ངུ་འདུག་ག་ལ་ཚང་མ་རྒྱ་བོད་ཀྱི་བོད་རིགས་ཚོགས་པའི་གི་ད་ལྟ་དེ་སློབ་གྲྭ་ལ་ཇུས་གཏོགས་བྱེད་ཡ་དང་དེ་ཚོ་གྲངས་ཀ་དེ་ང་ཡང་ཏག་ཏག་མཐོང་མ་སོང་། བྱས་ཙང་དེ་ཁྱེད་རང་ཚོ་གི་འདོད་པ་དང་མཐུན་པ་ཅིག་ང་ཚོ་གི་ད་གིན་སྐད་ཆ་བཤད་བཞག་ཡོད་ཕ་གི་ལ། ཨ་ནི་ད་ལྟ་དེ་ཡར་བླངས་ཡོང་དུས་ཚང་མ་ཡང་འདི་ནས་སྐད་ཆ་དེ་ཚོ་ནས་ཨ་ནི་ཡང་ང་ཚོ་ཐོ་སི་མ་སི་འདྲ་པོ་ཆགས་པ་ཡིན་ན་ཡང་གཞན་པ་གི་འཇུས་བསྡད་ཀྱི་རེད། ཚང་མ་ལའིབ་བཏང་བསྡད་ཡོད་རེད། དེ་པར་བརྒྱབ་བསྡད་ཡོད་རེད། ད་ལྟ་ངའི་སྐད་ཆ་བཤད་སྟངས་ཀྱི་ཐོག་ནས་ཐོ་སི་མ་སི་འདྲ་པོ་ཆགས་པ་ཡིན་ན་ཡང་གཞན་པ་གི་འཇུས་འགྲོ་གི་རེད། ཁོ་རྙོག་དྲ་མང་ང་ཆགས་ཡ་ཅིག་མ་གཏོགས་ཅིག་གི་ད་རིང་ཚོགས་འདུ་ནང་ལོགས་ལ་ངས་དྲི་བ་བཏང་མི་དགོས་བྱུང་ན་ཟེར་ནས་ཞུ་དགོས་ཡ་རྒྱུ་མཚན་དེ་རེད། ཨ་ནི་ཡིན་གཅིག་མིན་གཅིག་འདིའི་ནང་ལ་བཤད་བྱས་སོ་སོ་སོའི་སྒྲ་དེ་ཐོས་དགོས་ཀྱི་ཡོད་ན་ཨ་ནི་རྙོག་དྲ་ཆེ་རུ་འགྲོ་གི་ཡོད་པ་ཡིན་ནའི་ཁྱད་པར་མེད་པ་ཡིན་ན་ང་ལ་ཁྱད་པར་གང་ཡང་མི་འདུག་བཟོ་དགོས་ཀྱི་ཡོད་ན། དེ་ལས་ཁོ་རྙོག་དྲ་མེད་པ་བྱས། རྙོག་དྲ་ཆུང་ཆུང་ཚོ་མེད་པ་བཟོས། ཆེན་པོ་ཡིན་ན་ཆུང་རུ་བཏང་། འདིའི་ལམ་ཁ་དེ་སྒང་འགྲོ་ནི་ང་ཚོ་དེ་རྒྱུན་ལས་མཉམ་དུ་ཁྱོད་རང་ཚོ་བསྐོས་བཞིན་ཡོད་མི་རྐྱང་རྐྱང་རེད་བ། ཨ་ནི་རྒྱུན་ལས་དེ་ག་དེ། ཁྱོད་རང་ཚོས་ཡིད་ཆེས་བྱེད་འོར་བ་དེ་ལ། ཁོ་ཚོ་མཉམ་དུ་གོ་བསྡུར་བྱས་པ་རེད་བ། ད་མི་རེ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 ་སྐད་ཆ་ཉན་དགོས་དགོས་བྱུང་ན་སང་ཉིན་ཞོགས་ཀས་བར་དུ་འགག་འགྲོ་རེད། དེ་ག་ཚོད་བར་དུ་འགྲོ་དགོས་རེད་དེ་འདྲས། བསམ་བློ་བཏང་། ཡིན་གཅིག་མིན་གཅིག་སོ་སོའི་བཤད་ཚོགས་འདུ་འདི་གལ་ཆེན་པོ་མ་རེད། ང་ཚོ་དེ་ཐབས་ལམ་ཅིག་སྟོན་གྱི་ཡོད་རེད། དེ་འགྲིག་གི་མི་འདུག་ན་ཨ་ནི་གཞུག་མ་ལབ་ན་འགྲིག་གི་རེད། དེ་མ་གཏོགས་ཅིག་ད་ད་གིན་ཆུ་ཚོད་2་ཅིག་གི་ཨ་ནི་ད་གིན་ཉིན་གུང་ང་ཚོ་སྐད་ཆ་བཤད་དགོས་ཡ་མི་འདུག་མི་མང་ཚོགས་འདུ་རང་ལ་སྐད་ཆ་བཤད་བཞིན་འགྲིག་གི་འདུག་འོས་བསྡུ་བྱས་ན་འགྲིག་གི་འདུག་ཨ་ནི། ཐབས་ཤེས་འཚོལ་ཡ་ལ་ལམ་ཁ་མང་པོ་བྱེད་དགོས་ཀྱི་རེད། ཚང་མ་འཛོམས་ནས་བྱེད་ཡ་ཡོད་རེད། འགན་འཁྱེར་མཁན་ཚོ་མཉམ་དུ་འཛོམས་ནས་བྱེད་ཡ་ཡོད་རེད། ད་ང་ཚོ་འགན་འཁྱེར་མཁན་མཉམ་དུ་ཁྱོད་རང་ཚོ་གི་འོས་བླུགས་ནས་བསྐོས་བཞག་ཡོད་དུས་ཙམ་པ་ལ་དེ་མཉམ་དུ་སྐད་ཆ་བཤད་ནས་ང་ཚོ་ཐབས་ལམ་སྟོན་གྱི་ཡོད་ལ་དེ་ལ་ཡིད་ཆེས་བྱེད་ན་འགྲིག་གི་འདུག་ཚོགས་འདུ་ཚོགས་ཚོགས་ད་ད་རིང་ཆུ་ཚོད་མང་པོ་ཅིག་བཏང་མཐའ་མ་དེ་རླུང་ལངས་བྱས་འགྲོ་ཡ་ཆ་ཆོག་ག་རེད་ད། དེ་འདྲ་ཅིག་བཞག་ཐུབ་ན་ཡག་པོ་ཡོད་རེད། རེད་བ། དེ་མ་གཏོགས་ཅིག་གིས་ཨ་ནི་བོད་མི་སྒྲིག་འཛུགས་ཀྱི་སྤྱོད་པ་ལོན་སྤྱོད་པ་ལོན་ཡ་ཡོད་ན་ཆོག་ག་རེད་ད། སུར་ཕན་གི་རེད་ད། རེད་བ། འདི་ཆོག་ཅེས་ཡོད་མ་རེད། ད་ང་རང་ཚང་མ་ལོ་མཉམ་དུ་འགྲོ་ཡ་གི་ལམ་ཁ་ཅིག་འཚོལ་བྱས། ད་ལྟ་ཁྱོད་རང་ཚོ་གི་དགོངས་པ་དེ་མང་ཆེ་བ་མཐུན་འགྲོ་གི་ཡོད་རེད། ད་ལྟ་འདིའི་ནང་ལ་ང་ཚོའི་བསམ་བློ་བཏང་ཡ་ནང་ལ་ཡིན་ན། རེད་བ། ད་འཇར་མན་ཁྱོན་ཡོངས་ཀྱི་ང་ཚོ་ཆབ་སྲིད་ཀྱི་བསམ་བློ་བཏང་ཡ་ཚོ་མཉམ་དུ་འཛོམས་དགོས་ཀྱི་རེད་མ་གཏོགས་ཅིག་གིས་མ་འཛོམས་པའི་གི་ས་གནས་རེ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 ་ནས་ཐག་གཅོད་བྱེད་འགྲོ་བསྡད་ན་ཡོང་གི་མ་རེད། ས་གནས་ཁ་ཤས་ལ་བྲེ་མེན་འདྲ་བོ་ལ་མི་ཚང་ཁ་ཤས་མ་གཏོགས་ཡོད་མ་རེད། ཧམ་བོག་འདྲ་བོ་དེ་འདྲ་མི་ཚང་ག་ཚོད་ཡོད་རེད། ད་དེ་ཚོ་ཚང་མ་ཡར་མར་ཕྱིན་ན་ཆེ་ཡ་ཚོ་སོ་སོ་བཙུགས་ཨ་ནི་ཆུང་བ་ཚོ་ག་རེ་བྱེད་ཀྱི་རེད་ད། རེད་བ། དེ་ཚོ་ལ་བསམ་བློ་བཏང་དགོས་རེད་བ། རྒྱ་ཆེ་ས་ནས་དེ་ས་ངས་རྒྱ་ཆེ་ས་ནས་བསམ་བློ་བཏང་རོགས་གྱིས། ཁྱོན་ཡོངས་ནས་བསམ་བློ་བཏང་རོགས་གྱིས། དེ་ཞུ་དགོས་ཡ་རྒྱུ་མཚན་འདི་རེད། དེ་ཡིན་དུས་ཙམ་པ་ངས་ཡང་ངས་རྒྱ་ཆེ་ས་བསམ་བློ་བཏང་དུས་ཙམ་པ་ཁྱོད་ཚོའི་གི་བསམ་ཚུལ་ཡོད་པ་དེ་མང་པོ་ཅིག་མར་ནེམ་བཞག་མེད་འགྲོ་ཅིག་བྱས་ན་དགོངས་ཡོད་སྲིད་ཀྱི་རེད། དེ་དུས་ཚོད་ཕྲན་ཁ་དེ་མཉམ་དུ་གོ་བསྡུར་བྱེད། ཁྱེད་ཚོ་མཉམ་དུ་ད་ད་རིང་ཚོགས་འདུ་འདི་ཆེན་མོ་ཞིག་ད་ཕལ་ཆེར་ཚོགས་འདུ་ནང་ལ་སྐད་ཆ་བཤད་པ་དེ་ཕལ་ཆེར་ངས་དམངས་གཙོ་རྡོག་རྡོག་རྡོག་རོལ་བཏང་བའི་བཟོ་འདྲ་བཤད་ཀྱི་འདུག་ཨ། ཅོ་རིན་ཆེན། ང་གཅིག་གཙང་མ་བཟོ། ཡིན་ནས་ལབ། དེ་ད་ངས་འདི་སྐོར་ལ་སྐད་ཆ་བཤད་མ་དགོས་བྱུང་ན་ཟེར་ནས་ཞུ་དགོས་ཡ་ནི་རྒྱུ་མཚན་འདི་རེད་མ་གཏོགས་ཅིག་ངས་བཙན་བཀའ་བཏང་གི་ཡོད་མ་རེད། ཁྱེད་རང་ཚོ་གི་སྐུ་ཚབ་རྒྱུན་ལས་བདུན་དེ་ཡོད་རེད། རྒྱུན་ལས་བདུན་འདི་མཉམ་དུ་ང་ཚོ་སྐད་ཆ་བཤད་པ་རེད། དེ་ཡང་མིན་ན་ཁྱེད་རང་ཚོ་གི་མི་མེད་ལབ་ད་ནི། ཨ་ནི་དེ་བོད་རིགས་ཚོགས་པ་ཟུར་དུ་བཙུགས་ཀྱི་ཡིན་ལབ་དགོས་རེད། ཨ་ནི་རྒྱུན་ལས་མི་ལངས་མཁན་རག་མི་འདུག་ལབ་དགོས་རེད། ཨ་ནི་ཟུར་དུ་དགོས་མཁན་ཚོ་རྒྱུན་ལས་ནང་ལངས་དགོས་རེད་བ་ནི། འགན་འཁྱེར་ལས་ཀ་བྱེད་དགོས་རེད་བ་ནི། ཟུར་དུ་དགོས་ཀྱི་ཡོད་ལབ་རྒྱུན་ལས་ལངས་མཁན་མི་འདུག་ཟེར་ན་ག་རེ་ལབ་དགོས་རེད་སྐད་ཆ། དེ་ཡོད་ད་ད་ལྟ་འདུག་ཞེས་བཞག་ན་དེ་ག་ཞིག་བཞག་རེད་བ། ཁྱེད་ཚོ་མི་བདུན་འདི་གིས་ད་གིན་ང་ཚོས་སྐད་བཤད་པ་ནང་བཞིན་བྱས་ནས་ཁྱེད་ཚོ་འདི་ཤུགས་སྐྱོང་། རེད་བ། ཨ་ནི་མི་མང་ལ་གསལ་བཤད་བྱེད་དགོས་ཡ་དེ་བྱེད། ད་ད་གིན་ག་རེ་ལབ་དགོས་རེད་ཟེར་ན། ངའི་གི་ཟེར་ན་ད་ལྟའི་ཁྱེད་རང་ཚོ་ཚོགས་འདུ་ནང་གཅིག་རྒྱུགས། ལྔ་པའི་28ནང་ལ་རྒྱུགས། སྐུ་ཚབ་དེ་ཚོ་དྲུག་ཚང་མ་དེ་ཚོགས། དེའི་ནང་ལོགས་ལ་བསྐྱར་བཅོས་ག་རེ་བྱེད་དགོས་ཀྱི་འདུག་ཚང་མ་མཐུན་པ་བྱས་མ་གཏོགས་ཅིག་ཁྱེད་རང་ཚོ་མི་མང་ཤོས་ཆགས་བསྡད་འདུག་བ་མིན་ཆེན་ལ། ད་ལྟ་འཇར་མ་ནི་ནང་ལོགས་ལ། དེ་ཡིན་དུས་ཚང་མ་འགན་སུ་ག་ལ་ཡིན་ནའི་སླེབས་སྲིད་ཀྱི་རེད། འཇར་མན་བོད་རིགས་ཚོགས་པ་ལབ་དུས་གནམ་ནས་གཞན་པ་ཅིག་བབས་བསྡད་ཡ་ཡོད་མ་རེད། དེ་ཁྱེད་རང་ཚོ་གི་མི་གིས་བཟོས་བཞག་རྒྱུ་རེད་མ་གཏོགས་ཅིག་གི་ཚོགས་པ་དྲུག་དེ་གིས་བཟོས་བཞག་རྒྱུ་རེད་མ་གཏོགས་གཞན་པ་ཅིག་སླེབས་མཁན་དེ་ལས་གལ་ཡོད་མ་རེད་བ། དེ་ང་རང་ཚོ་བོད་པ་རྐྱང་རྐྱང་རེད་མ་གཏོགས་ཅིག་གི་ཕྱིའི་མི་གས་ཡོད་མ་རེད་བ། འདི་མཐུན་ནས་འགྲོ་དགོས་ཀྱི་ཡོད་རེད་མ་གཏོགས་ཅིག་ག་ཚོད་བར་དུ་ཁ་ཁ་བྱས་འགྲོ་གི་མེད་ད། བྱས་ཙང་སྒང་འདི་ལ་བྱེད་དགོས་ཡ་དེ་ཁོ་རང་ཁོ་རང་ལས་འགན་དེ་ཕར་གསལ་པོ་ཅིག་བཟོས། འདི་དང་འདི་འཇར་པན་ཚོགས་པའི་ལས་འགན་ཡིན་ཟེར། འདི་གས་དེ་ས་གནས་སོ་སོ་སོའི་གི་བོད་རིགས་སྤྱི་མཐུན་ཚོགས་པ་སོ་སོ་སོའི་གི་ལས་འགན་ཡིན་ཟེར་ཡ་དེ་ང་ཚོ་ཨོ་སི་ཀྲོ་ལི་ཡ་ལ་འགྲོ་སྟངས་ཡོད་རེད། ཨ་རི་ལ་འགྲོ་སྟངས་ཡོད་རེད། ག་བ་ཡིན་ནའི་ང་ཚོ་དཔེ་ལྟ་ཡ་ཡོད་རེད་མ་གཏོགས་ཅིག་གི་དཔེ་ལྟ་ས་མེད་པ་དེ་འདྲ་གང་ཡང་མ་རེད། དེ་ནི་དེ་ཚོ་དཀའ་ངལ་སེལ་ཐུབ་ཡ་ཅིག་རེད་མ་གཏོགས་ཅིག་དཀའ་ངལ་སེལ་མ་ཐུབ་ཡ་དེ་འདྲ་མ་རེད། དེ་ཡིན་དུས་ཙམ་པ་ད་ཅིག་ཅིག་སྐད་ཆ་མང་པོ་བཤད་དུས་ཨ་ནི་ང་ཚོ་དོགས་པ་རྣམ་རྟོག་མང་པོ་ལངས། ཨ་ནི་སྐད་ཆ་མང་པོ་བཤད། ཨ་ནི་སྐད་ཆ་གཅིག་ནས་གཅིག་བརྒྱུད། ངས་ལབ་ཡ་དེ་རེད། ཆུང་ཙག་ལ་མང་པོ་འཁོན་བྱས་ཆེན་པོའི་ལས་དོན་མ་འགྲུབ་ཡ་ལ་ང་ཚོ་གནོད་ཀྱི་དེ་རྐྱེན་ཆགས་ཀྱི་རེད་ད་ཟེར་ནས། དེ་བྱས་ཙང་ཚང་མས་ཀྱི་བསམ་བློ་རྒྱ་ཆེ་བཏང་། རེད་བ། སོ་སོའི་བསམ་ཚུལ་དེ་ཡོད་པ་གཅིག་པོ་གིས་ཕན་ཐོགས་ཀྱི་ཡོད་མ་རེད། ཚང་མ་ལ་བསམ་བློ་བཏང་དགོས་ཀྱི་རེད། དེ་ཡིན་དུས་ད་ལྟ་ངས་ལབ་ཡ་དེ་རྒྱུན་ལས་ཁོ་རང་ཚོས་ཀྱི་ད་གིན་དེ་འགྲིག་བསྡད་ཀྱི་ཡོད་པའི་རྣམ་པ་རེ་ཅིག་མཐོང་བསྡད་སོང་། ཡིན་ནའི་ཁོ་ཚོས་ག་རེ་ལབ་ཀྱི་ཡོད་ཟེར་ན། མི་མང་གིས་ད་འཇར་པན་ཚོགས་པ་འོག་ལ་བསྡད་ཀྱི་མེད་ཟེར། ང་ཚོས་འཇར་པན་ཚོགས་པ་འོག་ལ་བསྡད་དགོས་ལབ་ཀྱི་ཡོད་རེད། མཉམ་རུབ་ཀྱི་ལས་ཀ་བྱེད་ལབ་ཀྱི་ཡོད་རེད། འཇར་པན་ཚོགས་པ་ལབ་དུས་གཞན་པ་ཅིག་ཁྱོད་ཚོ་འདི་ནས་མར་འོག་ལ་བསྡད་དེ་སྐད་ཆ་བཤད་ཀྱི་ཡོད་མ་རེད། དེ་ཁྱེད་རང་ཚོ་ནང་ལོགས་ལ་འདི་ནང་འཛུལ་ནས་བྱེད་དགོས་ཀྱི་རེད་མ་གཏོགས། མཉམ་རུབ་ཀྱི་ནུས་པ་སྟོན་དགོས་ཀྱི་རེད་མ་གཏོགས་ཅིག་གིས། བྱས་ཙང་ང་ཚོ་དང་པོ་སྒྲོམ་གཞི་ཅིག་བཟོས་བཅུག་དང་། ཡག་པོ་བྱས་ནས་དབུས་ཀྱི་འཇར་པན་ཚོགས་པ་ཟེར་འདི་གི་ལས་འགན་ག་འདྲས་ཆགས་དགོས་ཀྱི་འདུག་འདི་གཅིག་བྱས། ཨ་ནི་ས་གནས་སོ་སོ་སོ་ནས་ག་རེ་བྱེད་དགོས་འདུག་མང་ཆེ་བ་ཅིག་ད་ལྟ་ཁྱེད་རང་ཚོ་ད་ལྟ་དེ་སྒྲོམ་གཞི་ཡོད་པ་ནང་བཞིན་བྱས་ནས་འགྲོ་ཡ་ཆགས་འགྲོ་གི་རེད། དེ་སུ་དེ་འགྲོ་ཚར་བ་འགྲོ་ཡ་ཆགས་པ་ཡིན་ན་ནི་ག་རེ་དཀའ་ངལ་འདུག་ད་ག་རེ་རྙོག་དྲ་བཤད་དེ་བར་བ། དེ་དགོས་ཡ་མི་འདུག་བ། ངས་ཟེར་ན་དོ་དགོང་དེ་འདྲས་ཅིག་བཞག་བྱས་ན་ཡག་པོ་ཡོད་རེད་བསམ་གི་འདུག་བཤད་གི་ཡིན་ན་ཁྱེད་རང་ཚོ་ང་བསྡད་དགོས་ཟེར། ངས་ཞོགས་ཀས་བར་དུ་བསྡད་དགོས། ཁྱེད་རང་ཚོ་བཤད་དེ་རེ་རེ་བྱས་བཤད་བི་ཌིའོ་བརྒྱབ་ནས་བཏང་དང་། ད་མཚམས་ཆད་མེད་པ་ཅིག་བཤད་གི་ཡིན་ན་ལབ་དགོས་ད། མཚམས་ཆད་མེད་པ་ཅིག་བཤད་གི་ཡིན་ན་བསྡད་དགོས། པ་ལང་ཞིག་བརྒྱབ་ནས་བསྡད་དགོས་ཟེར་ན་བསྡད་དགོས། ངས་བཤད་ཁྱེད་རང་ཚོ། ད་ད་ལྟ་ངས་ད་དེ་ཚོ་སྐད་ཆ་འདི་ཚོ་གི་མང་པོ་མང་པོ་ཆགས་འགྲོ་གི་རེད། ཞྭ་མོ་ནག་པོ་ཟེར་ཡ་དེ་བུ་མོ་རང་ལ་གསུང་གི་ཡོད་མེད་ངས་གང་ཤེས། ད་ལྟ་དེ་སྐད་ཆ་བཤད་དུས་ཙམ་པ་ཁྱེད་རང་དེབ་རག་མ་སོང་། ད་སྔས་མ་དངུལ་བསྡུ་བ་དེ་ངས་དེ་ངས་སྔས་མ་གི་སྒྲུང་བརྗོད་སྔས་མ་རེད། དེ་ཉིན་རུ་ཆུ་ཚོད་ སྔས་མ་དེ་ད་ལྟ་བུ་མོ་ལ་ཞུ་གི་ཡོད་མ་རེད་བསམ་གི་འདུག་ངས། མོ་མ་རེད། བྱས་ཙང་ང་བྱས་འོ་དེ་གསལ་པོ་ཅིག་བཟོས་པ་ཡིན་ན། ད་ལྟ་ཁྱེད་རང་ཚོ་གསུང་ཡ་དེ་བུ་མོ་ལ་གསུང་གི་ཡོད་མ་རེད་བ། མོ་རང་མོ་རང་ཕྱག་ལས་གནང་ཡ་དེ་ཁྱེད་རང་ཚོ་འདོད་པ་ཡོད་པའི་རྣམ་འགྱུར་བཟོ་འདྲ་ཞིག་འདུག་དེ་ཚོ་ཨ་ལས་ད་ལྟ་རིང་ག་ང་ཚོ་སྒྲོམ་གཞི་དེ་ཕར་གཙང་མ་ཅིག་མ་བཟོས་བར་དུ་ཅིག་གིས་ཁོ་རང་འགན་འཁྱེར། ཨ་ནི་དེ་ནས་ཕར་བོད་རིགས་ཚོགས་པ་འགན་བཞེས་ན། བོད་རིགས་ཚོགས་པ་སོ་སོ་སོ་གི་འདུག་བསྡད་ཀྱི་ཡོད་རེད། གཞན་པ་ཚང་མ་འགྲོ་སྟངས་ད་ག་རང་རེད། དེ་ཚོ་ང་ཚོ་འགྲོ་སྟངས་དེ་ཕར་ཡག་པོ་ཅིག་བཟོ། ཚང་མས་ཀྱི་འདོད་པ་ཁེངས་པ་བྱས་ནས་ཨ་ནི་ཕར་ཅིག་འགྲོ་བཞག་ན་འགྲིག་གི་འདུག་བ། རྙོག་དྲ་ཚར་བཤད་ཡ་མེད་ཆོག་ཅིག་ག་འདྲ་ཟིན་འགྲོ་བསྡད་པ་རེད། བསམ་བློ་བཏང་དང་། དེ་དུས་ཐོག་ཚོགས་གཙོ་སྐལ་བཟང་རེད། སྐལ་བཟང་ན་ཞིག་རེད། དེ་ནི་ཚབ་ང་རེད་པ། ང་ཡོད་པ་ཞིག་འདི་རེད། ཨ་ནི་དེ་མཛད་རིམ་དེ་མཇུག་བསྡུ་གི་ཡིན། མཐའ་དོན་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་པ་དང་བོད་ཀྱི་དཀའ་རྙོག་མྱུར་མྱུར།